ཁ་ཅིག་དེ། ཤུ་གུ་ཚོ་ཤུ་གུ་ཚོས་སྤྲད། འཛོམས་སྐྱིད་སྤྲད། འཛོམས་སྐྱིད་སྤྲད། རང་ཀློག་ཐུབ་མ་རེད། གྲོ། གར་དུ་ཁྲམ་གྲོ། གྲོ། གྲོ་ཡག་གར་ལ་ར་ད་གི་ལ་ཡིན་སུ་ལས་ཕྱི་མི་ཡིན་པ་ཡོད། ཡ། ཁ་དྲོ་ཁྱོད་ཁ་དྲོ། རི། རི་ལ་ནི་ཕྱི་མི་རེད་ཐང་གི་རེད། མི་བརྟན་པོ། མི་བརྟན་པོ་མི་ཡག་པོ་རེད། ད་ལྷ་དབང་དཔེ་ཡག་པོ་ད་ལྷ་དབང་གཉིས་ཆོ་ཡག་པོ་འདུག་བས། ད་མོ་ཅུང་ཤུགས་རྒྱབ་ད་ཤུགས་རྒྱབ་མེད་མོ་ཅུང་ཤུགས་རྒྱབ་མེད་ད། ད་མོ་ཅུང་ཤུགས་རྒྱབ་ཤུགས་མེད། ད་ཤུགས་རྒྱབ་ཤུགས་མེད། ད་འདི་ག་རེ་ཡང་ད། ད་ང་ཀུན་སྤྱོད་འདུག་བར་བྱ་ད་རེ་ཡང་། ཡང་ཅེ་རེ་བྱ། ཨ་རོ་ད་ང་ད་ལོ་ད་ལོ་དགུ་ཐུག་དེ་མོ་ཅུང་ཉེ་ད་དེ་ཡིན་ཀྱང་། ད་ད་ལོའི་དགུ་ཐུག་དེ་ཡག་པོ་བྱུང་མ་སོང་ད། དགུ་ཐུག་བཏུང་འགྲོ་རྒྱ། ང་འདུག་ཡ་སེམས་མ་རེད་ཤག་ཡང་ལྕགས་པོ་ཡོད་ལ་འོ་དེ། ད་དེ་ལྕགས་པོ་རེད། པཱ་ལགས་སྦྱིན་བདག་ཞིག་ལ་གཏོང་མི་འདུག་དཀའ་ལས་ག་ཞིག་བཏང་འདུག་འདི་དཀའ་ལས་རྒྱག་བཀྲེན་པོ་ཡོད་ལོ་བཀྲེན་པོ། ལྷམ་ཆུང་། དུག་སྦྲུལ་ལྷམ་ཆུང་། འོ་ད་དུག་སྦྲུལ་ལྷམ་ཆུང་ཁོ་ར་རྒྱག་པ་རེད་ད། ད་དེ་འདྲ་བོ་རེད་ཁེས་ད་ཨེ། ད་དེ་སོད་དེ་བས། ད་དེ་སོད་དེ་ད། ད་སོད་དེ་ཤུགས་རྒྱབ་ཤོག་འོ་ཡ། སྙིང་རྗེ་འདི་སོ་ལ་རེད་ཤག་ད་སྤུ་གུ་ཆུང་ཆུང་དེ་ལ་སོ་ལ་སྐད་ཆ་དཀོན་མཆོག་གསུམ། ད་ནོར་གྱི་ཞེ་འོ་མ་རེད་འདུག་ཚང་མ་འགྲོ་ཚར་སོང་། སི་པན་ལྷག་བསྡད་ཡོད་རེད། སི་པན། སི་པན་རེད། ཟླ་བ། ཟླ་བ་ཡག་ཟླ་བ་ཡག་རོ་འདི། ང་འདུག་བསྡད་བསྡད་བ་ཧ་མ་གོ་འདུག་མ་འདུག་ཟླ་བ་ལ་ནི་ཡག་རེད་ད། རང་ལ་བཅོ་ལྔའི་ཟླ་བ་ཤར་བ་ད་ཡག་པོ་ཟེར་ངས་དཀོན་མཆོག་གསུམ། འགྲོ་ཚར་རེད། ཝ་ཨི་ད་ངས་ཁ་ནས་ལབ་རྒྱུ་དེ་ང་རང་ཤ་ཁེལ་སོང་། ག་རེ། ཤུག་པུ། ཤུ་གུ་འོ་ད་ད་ཤུ་གུ་ལ་ཡིན་ན་ལྷག་པ་ག་བ་ཅན་ན་ཁེ་འགྲོ་རེད། དེ་ལ་གུ་ལ་ང་ཚོའི་ཤུ་གུ་རེད་ལབ་ལ། ཤུ་གུ་ལ་ཅན་ལྷག་ལ་དེ་ག་བ་ཅན་ད་སོ་སོ་གི་དེ་ཤ་དེ་བྱུང་བ། དེ་ལ་གུ་ལ་ཤེས་ཡོན་འདྲ་བོ་ཅིག་ལབ་དང་། མ་རེད་མ་རེད་མ་རེད། ཤུ་གུ་ལ་ཅན་ཟེར་ན་ག་བ་ཅན་ཅན་རེད། རེད། གཡང་འཛོམས་ཀྱི་ཚུར་ཤོར་ན་ཕར་འགྲོ་རེད། གཡང་མོ་གུ་སུང་གི་ཕར་ཤོར་ན་ཕར་རེད། ག་བ་ཅན་ཅན། ད་སི་ཅིག་ཤུགས་རྒྱབ་བྱ། ཆི་ཤེས་སི་ས་ཉི་མ། ཨོ་ད་དེ་ཡག་པོ་རེད་ཨ། ཐུག་ཀྱང་ལ་ན་ཁར་ད། འོ་ད་དཀྲུག་དཀྲུག་དཀྲུག་ད་ཉེ་ད་ཡིན་ན། པད་མ་ནི་མོ་ནས་ཅན་སི་པན་ཁེ་ན་འདྲ་བོ་དཔེ་འདུག་སི་པན་དེ་མ། སི་པན་ལ་ས་བ་ལ། འགྲོ་རྒྱུ་འགྲོ་རྒྱུ་རེད། འགྲོ་རྒྱུ་རེད། སི་པན་ལ་ཁེ་སོང་། སྟོང་པ་རེད་ཤག་སྟོང་པ། ད་དེ་ཡང་ཡོད་ལེན་སྟོང་པ་ཡོད་མ་རེད། གཅིག་ཡོད་རེད་ཡང་བསྐྱར་གཅིག་ཡོད་རེད། ད་སྡུག་ཤོས་དེ་རེད་ང་། སྡུག་ཤོས་མ་རེད་སྡུག་ཤོས་འགྲོ་ཚར་སྡུག་ཤོས་ང་འགྲོ་ཚར། ང་ལ་རེད། ང་སི་པན་དང་སྐྱིད་པོ། སྐྱིད་པོ་དང་འདྲ་མི་ཡིན་ད། ཨོ་དེ་ད་དེ་རེད། སྐྱིད་པོ་འཁོར་ཆུང་། གྲོད་པ། གྲོད་པ་དེ་ཡག་ཤོས་རེད་ད། ད་དེ་ཡག་པོ་རེད་ད། ད་དེ་སྐད་རྒྱག་ག་རུ་དཀོན་མཆོག་གསུམ། དགུ་ཐུག་གི་བོ་སི་རེད་དེ། དགུ་ཐུག་གི་བོ་སི་རེད་དོ། རེད། དགུ་ཐུག་བོ་སི་རེད་ད། ད་འཛོམས་སྐྱིད། ང་སྐྱིད་པོ་ཧམ་ཆུང་དང་གྲོད་པ་ཁེར་ད་ད་དེ། འཛོམས་སྐྱིད་མ་རེད་ད། ད་དེ་དགུ་ནང་ནི་ན་ཡག་རེད། རེད་ཀ་ར་དང་ན།